མཛའ་བརྩེ་ལྡན་པའི་ནང་ཁུལ་གྱི་གྲོགས་པོ་རྣམ་པ། ཁྱེད་རྣམ་པ་ཉིན་མོ་བཟང་། ངས་ད་རིང་འདི་རི་མོ་ལ་འགྲེལ་བཤད་རྒྱུ་ཡིན། ཨ་འདི་ཕྲག་པ་མགོ་གི་འདི་དམར་དམར་དེ་ས་གི་ལྟ་བུ་རེད། ཨ་འདི་དམར་པོ་ཞིག་གི་དེ་ཡང་མེ་གི་ལྟ་བུ་རེད། རང་གི་ས་བསམ་གྱི་དེ་འདི་ཨ་འདི་ས་འདི་སྐྱ་ཐང་ཆུ་ལ་ཡར་ས་འདི་ཡར་མི་ཞིག་གི་འགྲིག་གི་དེ་འདྲ་ཅིག་བསམ་དང་། དེ་འདི་ལམ་རེད། ཟམ་པ། ཟམ་པ་རེད། གྱོན་པ་གི་ཟམ་པ་འདྲ་ཞིག་ནི་ད་འདི་འདྲ་ཤིང་གི་ཟམ་པ། ལམ་ཚང་མ་དེ་ཡར་ཚི་ལེ་བདེ་མོ་འདྲ་འདྲ་ཞིག་རེད། ངའི་སེམས་གི་བསམ་རྒྱུ་དེ་འདི་ཟམ་པ་ལམ་ཚང་མ་དེ་ཡར་ཚི་ལེ་ཡར་ཡག་མོ་ཞིག་རེད། ཅིག་དེ་འདྲ་ཞིག་གི་རེ་བ་ཞིག་བྱས་སོང་། རེ་བ་ཞིག་དབུ་དགོངས་སོང་། འདི་སློབ་གྲྭ་ནང་གི་སྒོ་སྲུང་དགེ་རྒན་དགེ་རྒན། བོད་ཡིག་རེད། ང་མི་འདྲ་བ་བོད་ཡིག་ལ་དགའ་བོ་རེད། དེ་ངས་ཨ་འདྲ་ཚོ་ནས་རེད། ཨ་འདྲ་ཚོ་ཤ་ཚུགས་རྒྱག་རེད། དེ་འདི་རྐང་པ་རེད། ངའི་རྐང་པ་རེད། ངའི་རྐང་པ་འདྲ་ཞིག་སོང་ན་རེད། ནད་པ་ཞིག་དེ། དེ་ཨ་འདྲ་ཞིག་ནམ་མཁའི་གི་སྤྲིན་རེད། སྤྲིན་དེ་ཕར་བབས་འགྲོ་དུས་གནམ་སྔོན་པོ་དེ་ཚུར་བབས་འོང་རེད། དེ་སྔོན་གཅིག་གི་ལྟ་བུ་ངའི་རྐང་པ་གི་ཡར་ཟོས་འོང་། དེ་སྤྲིན་དེ་ཕར་བབས་འགྲོ་དུས་ངའི་རྐང་པ་དེ་དེ་ལ་ཡར་ཟོས་འོང་གཅིག་གི་སྨོན་ལམ་ཞིག་ཨ་འདི་སྤང་རེད། སྤང་། སྤང་ཐང་འདི་ལམ་རེད། ལམ། ལམ་འདྲ་ཞིག་མ་རེད། ང་རང་གི་ལམ་འདི་ཨ་འདྲ་རྡོ། བྲག་འདི་མ་རེད། མ། དེ་འདྲ་བདེ་མོ་ཞིག་རེད། དེ་སང་ལ་ངའི་སེམས་བསམ་གྱི་དེ་འདི་ལམ་འདི་མ་ཚང་མ་དེ་ཡག་གི་ནང་ཚ་ཞིག་བཞོན་ན་འདི་ལམ་དེ་རེད་མ་ཡ་མ་ཡ་རེད་རེད་དགོས་ཀྱི་གི་སེམས་བསམ་ལ། འདི་གྱོན་པ་སློབ་གྲྭ་རེད། དེ་ནས་ཁོ་རང་ཨ་མ་ལགས་དང་ཨ་ཕ་རབ་དགའ་གྲ་དེ་གི་ཨ་འདྲ་ཚོ་ནི་ཕྱི་རྒྱལ་ནང་ལ་ཕྱི་སྡོད་རྒྱུ་ནི་དེ་འདྲ་ལས་ཀ་ལས་ནི་དེ་ང་ཚང་ལ་ཨ་འདྲ་ཚོ་སློབ་གྲྭ་གྱོན་པ་སློབ་གྲྭ་དེ་ཨ་མ་ལགས་ཨ་ཅག་བློ་བཟང་ཚང་མ་དེ་གི་ཕྱི་རྒྱལ་ནང་ལ་ཕྱི་སྡོད་ཁག་མོ་རྒྱུ་ནི་དེ་ནས་མགོ་རྒན་འདྲ་དེ་འདྲ་ཨ་ར་ད་ནི་དེ་ར་དེ་ང་ར་སློབ་མ་ར་ལ་འདི་ཚུར་ཨ་འདྲ་ཚོ་ནི་འདི་འདི་འདྲ་ལས་ནི་ཁང་པ་ཐང་ཆུ་དུ་དེ། ཨ་འདྲ་ཚོ་ནི་ང་ར་སློབ་གྲྭ་སློབ་མ་མང་པོ་ལ་འདི་འདྲ་ཚོ་ནི་ཟ་མ་དང་གོས་གྱོན་རྒྱུ་ཚང་མ་དུ་ཁོ་ཚང་གི་ཕེབས་ནི། ཨ་འདྲ་ཚོ་ནི་ང་ར་སློབ་གྲྭ་འདི་བྱུང་བསྡད་ཞོར་དེ་དུ་མེད་མཁན་དང་ད་སོ་ཕྱི་རྒྱལ་འདྲ་མི་འདྲ་ས་ཐག་རིང་པོ་ནས་འོང་ནི་ང་ར་ལ་ཕྱི་རྒྱལ་སྐད་སློབ། སྐད་ཡིག་སྣ་ཚོགས་མང་པོ་སློབ་ནི། ཨ་འདྲ་ས་ཐག་རིང་པོ་ནས་ཁོ་ར་སློབ་ས་འོང་། དེ་ང་ར་གི་འདི་འདྲ་ཚོ་གཞུང་ཕྱི་སྡོད་ཁམས་ང་ར་ཕྱི་སྡོད་རྒྱུ་ནི་གཞུང་སང་དུ་དེ་ཕྱི་མཆོད་སང་ལ་དེ་འདྲ་མི་འདྲ་གི་ཨ་འདྲ་ཚོ་རེ་ལྡན་རེ་ལྡན་རྒྱུ་ནི་ང་ར་ལ་འདི་འདྲ་དབང་གཅིག་གི་རེ་བ་ཞིག་འདི་ལམ་དང་ཟམ་པ་དང་ང་ར་གི་གྱོན་པ་གི་དེ་འདི་འདྲ་བདེ་མོ་འདྲ་འདྲ་བཞེངས་རེད། དེ་ངེད་གི་སེམས་གི་བསམ་ན་ང་ཡར་ཅིག་རེ་རྒྱུ་འདྲ་འོང་མ་རུང་འདི་ར་དུ་ལམ་ཐང་ཆུ་ཚང་མ་འདི་ཡག་མོ་ཅིག་ཨུ་རེད་བསམ་བསམ་པ་གི་དེ་འདྲ་ཅིག་ཡང་འགྲོ་རྒྱུ་གི་རེ་བ་ཅིག་དེ་འདྲ་བསམ་གི་འདུག་དེ་ཨ་ཅག་བློ་བཟང་དང་ཨ་མ་ལགས་ཁོང་ཁྱེད་རྣམ་པ་དང་དེ་ནས་ཕྱི་རྒྱལ་དེ་འདྲ་དཀའ་ལས་ཁག་མོ་དེ་ངུ་ར་རྩ་ལ་འདྲ་བཟོ་ན་ཨ་འདྲ་བཟོ་མགོ་རྒན་དེ་འདྲ་ཕྱི་སྡོད་ཁག་མོ་དེ་ནི་ངུ་ར་འདི་འདྲ་བཟོ་ལྟ་ཞོག་རེད། དེ་ང་ར་བཟོ་པ་བསམ་ན་བཞེས་གི་ཡང་མོ་བྱུང་ནི་དེ་ཨ་འདྲ་བཟོ་ན་ལམ་དང་ཚང་མ་དེ་ཡ་ར་ཡག་མོ་ཞིག་ཨུ་རེད་བསམ་སེམས་པ་གི་དེ་འདྲ་བྱས་འདུག་འདུག་དེ་ལམ་དང་ཟམ་པ་ཚང་མ་དེ་ཨ་མ་ཡ་རེད་ན། འདི་ལུང་པ་ལ་རེད། མི་སེར་ལ་རེད། རྩྭ་ཆུ་ཤིང་བཞིན་དུ་ཚང་མ་དེ་ལ་ཡར་ཕན་ཐོགས་རྒྱུ་འདི་བསམ་སེམས་དེ་འདྲ་སེམས་དེ་དྲན་དེ་འདུག་འདི་ལུང་པ་དང་རིང་པོ་ཡོང་།